སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་ཡིད་ཀྱི་བདུད་རྩི་བཀའ་དྲིན་ཆེ་གནང་མཛད་རྒྱུ། དེར་ཏེ་བོད་རིགས་སྤུན་ཟླ་རྒན་གཞོན་ཕོ་མོ་ལྷན་རྒྱས་ཚང་མ་ལ་ཞུ་ཡག་ལ་ཡ། ད་དེར་ཏེ་ཁྱེད་ཚོ་ཟློས་གར་ཚོགས་པ་བཙུགས་ནས་ག་ཚོད་ར་ལོ་60་གསར་པའི་ཕྱིན་པའི་ད་དུས་དྲན་བཟོ་རུ་བྱས་ཁྱེད་ཚོ་འདུག་སེ་གནང་བ་རེད། ང་ཡི་དེ་སླེབས་པར་ཐུགས་རྗེ་ཆེ། ད་ང་ཚོ་འདས་པའི་ལོ་ཕལ་ཆེར་བོད་ཀྱི་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ཧ་ལམ་ལོ་སྟོང་ཕྲག་ཁ་ཤས་ཀྱི་ད་ག་འདྲ་དུས་ཡུན་འདིའི་རིང་ལ་འདུག་སེ་ང་ཚོ་ཕྱི་མིག་ཅིག་བལྟས་པ་ཡིན་ན། ཆོས་རྒྱལ་སྲོང་བཙན་སྒམ་པོས་བོད་ཡིག་གསར་གཏོད་གནང་། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་རྒྱ་གར་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཨ་ནི་བོད་ལ་བཙུགས་ཡག་གི་དོན་དག་ལ་མཁན་ཆེན་ཞི་བ་འཚོ་གདན་འདྲེན་ཞུས། ཨ་ནི་མཁན་སློབ་ཆོས་གསུམ་གདན་འཛོམས་པའི་ཐོག་ནས་ད་སྒྲ་སྒྱུར་ལོ་པཎ་གླིང་ཟེར་ཡག་གི་སྡེ་ཚན་རབ་ཅིག་ཟུར་དུ་བཙུགས་ནས། དེ་ནས་ཨ་ནི་མཁན་ཆེན་ཞི་བ་འཚོའི་བཀའ་སློབ་ནང་བཞིན་བྱས་བྱས་བོད་པ་ལ་ཡ་བོད་ཡིག་ལོགས་སུ་ཡོད་པ་ཡིན་དུས་ཙང་ནས། ཨ་ནི་ལེགས་སྦྱར་སྐད་དང་པཱ་ལིའི་སྐད་བསླབ་མི་དགོས་པ། གང་ལྟར་ཅིག་གི་ལེགས་སྦྱར་དང་པཱ་ལིའི་སྐད་ཡིག་ནང་ལ་ཡོད་བསྡད་པའི་གཞུང་དེ་ཡི་རིགས་བོད་ཡིག་ནང་ལ་ཚུར་བསྒྱུར་ན། ཨ་ནི་བོད་ཡིག་རང་གི་ཐོག་ནས་སློབ་སྦྱོང་བྱས་ཡོད་བསྡད་པ་ཅིག་ཡོང་གི་རེད་ཟེར་ནས་མཁན་ཆེན་ཞི་བ་འཚོས། ད་མི་ཆོས་རྒྱལ་གྱི་རྒྱབ་སྐྱོར་མེད་པ་ཡོང་མ་རེད། ད་མཁན་སློབ་ཆོས་གསུམ་གདན་འཛོམས་པའི་སྟེང་ནས་ད་འོ་འདུག་བྱས་ནས་འགོ་ཚུགས་པ་རེད། ང་རང་ཚོའི་བཀའ་འགྱུར་བསྟན་འགྱུར་ཟེར་ནས་པོ་ཏི་300་ཞིག་ཡོད་བསྡད་པ་དེ་ཡིན་དེ། ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་ཡ་ཨ་ནི་མཁན་ཆེན་ཞི་བ་འཚོས་བཀའ་སློབ་གནང་ནས། ཨ་ནི་ཅིག་ཕྱི་ནང་གི་འགལ་རྐྱེན་སེལ་ཡ་དེ་སློབ་དཔོན་པདྨ་འབྱུང་གནས་ཀྱིས་ད་མཛད་བྱས། གང་ལྟར་མཁན་སློབ་ཆོས་གསུམ་ཟེར་ཡ་ད་འདི་འདུག་བྱུང་བ་རེད། ང་ཚོའི་མེས་པོ་འདི་ཡི་དེ་དགའ་རབ་རླབས་ཆེན་པོ་རེད་འདུག་ག། ངས་འཛོམས་འཛོམས་རྩེད་མོ་དང་སྦྲགས་ནས་བཤད་བསྡད་ཀྱི་ཡོད། ཆོས་རྒྱལ་སྲོང་བཙན་སྒམ་པོ་རྒྱ་བཟའ་ལ་འཁྲུངས་ས་བསྐྱོན་པ་རེད། ཅིག་ཨ་ནི་རྒྱ་ནག་ནས་ནང་པའི་ཆོས་བོད་ལ་ཡ་དོ་སྣང་གསར་པ་ལ་ཡ་ཅིག་གི་ཤུགས་རྐྱེན་ཆེན་པོ་བྱུང་ཡོད་རེད། རེད་དེ། ཆོས་རྒྱལ་སྲོང་བཙན་སྒམ་པོས་མི་རྒྱ་བཟའ་དང་འཁྲུངས་ས་བསྐྱོན་ནས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད། ང་ཚོ་ནམ་རྒྱུན་བོད་པའི་ཁ་རྒྱུན་ལ་ཡ་རྒྱ་མིའི་ཁ་ལག་ལ་ཡ་རྒྱ་ཟས་ལེའུ་18་ཟེར་ཡོང་བ། བྱས་ཙང་རྒྱ་ཟས་ལེའུ་18་ཕལ་ཆེར་མཉེས་པོ་གནང་ཡོད་ཀྱི་རེད། རེད་དེ་ཡིན་ནའི་རྒྱ་ཡིག་གཟིགས་ཡོང་དུས་ཙང་ནས་རྙོག་དྲ་ཚ་པོ་ཞེ་པོ་གཟིགས་བྱས། ད་རྒྱ་ཡིག་བསླབ་པ་ལས་ད་བོད་པ་རང་གི་ཡི་གེ་གསར་པ་ཞིག་བཟོས་ན་ཡག་ཨ་ནི་བོད་ཡིག་དེ་བཟོས་པ་རེད། གྱོང་པོ་རེད་འདུག་ག། དེ་ནས་མཁན་ཆེན་ཞི་བ་འཚོས་ཁྱེད་རང་ཚོ་བོད་ཡིག་ཡོད་པ་ཡིན་དུས་ཙང་ནས་བོད་ཡིག་རང་གི་ཐོག་ནས་ད་ཨ་ནི་བཀའ་བསྟན་འགྱུར་ཚུར་བསྒྱུར་བྱས། ད་འདི་ཆོས་རྒྱལ་དེའི་སྟེང་མི་ཐོག་རུ་འདུག་སེ་མ་རྒྱ་བོད་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡོད་རེད། རེད་དེ་ཡིན་ནའི་བོད་མི་རིགས་རང་ཉིད་ཀྱི་ཅིག་རྣམ་པ་མཚོན་ཡག་ཅིག་གསལ་པོ་ཞེ་པོ་ཞིག་བཟོས་འདུག་ག། གྱོང་པོ་རེད་ཤག་དེ་དེ། ང་ཚོའི་མི་རབས་ད་མང་པོ་ཞིག་ཕྱིན་བསྡད་ཡོད་རེད། འདི་གི་མཁན་སློབ་ཆོས་གསུམ་གྱི་ལམ་སྟོན་མཛུབ་ཁྲིད་ཀྱི་འོག་ནས་འོ་ད་ཨ་ནི་བོད་རྒྱ་ཆེའི་མི་མང་གང་ལྟར་ཆོལ་ཁ་གསུམ་གྱི་བོད་རིགས་ཡོངས་རྫོགས་ལོག་གི་ད་ནུས་ཤུགས་སྒྲིལ་གྱིས་བྱས། ཞི་འཚོ་ཡབ་སྲས་ཀྱི་ལམ་སྟོན་གནང་བཞིན་པ་འདི་སྒང་ལ་དཔེ་ཤར་བསྐྱོད་བྱས་བྱས། ཨ་ནི་བོད་སིལ་བུ་ཆགས་པའི་ཁ་ཐུག་ལ་ ཨེ་ནི་བོད་ཉམས་ཆག་ཞེ་པོ་བྱུང་པ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་ཚོའི་ཁ་ཐུག་ལ་ཡ་བོད་ཆོལ་ཁ་གསུམ་གཅིག་སྒྲིལ་ཡོད་བསྡད་པ་འདི་ཨེ་ནི་ད་ཕར་དུམ་བུ་ཕྱིན་པ་རེད། ཆབ་སྲིད་ཀྱི་ཐོག་ནས་དར་རྒུད་སྣ་ཚོགས་བྱུང་ཡོད་རེད་དེ། བོད་སྐད་དང་བོད་ཡིག་འདི་དེ་དང་འབྲེལ་རེད། བཀའ་འགྱུར་བསྟན་འགྱུར་འདིའི་འདི་གི་ཐོག་ནས་བོད་ཆོལ་ཁ་གསུམ་གཅིག་སྒྲིལ་བྱས་ནས་བོད་མི་ས་ཡ་དྲུག་ཅིག་ད་གཅིག་སྒྲིལ་བྱས་ནས་འདུག་བསྡད་པ་རེད་དོ། གཞན་དག་འདུག་ཟེར་ནས་ང་ཚོ་མཁན་ཆེན་ཞི་བ་འཚོས་ད་ཨེ་ནི་འདིའི་གཞུག་གུ་ཨེ་ནི་ཀ་མ་ལ་ཤཱི་ལ། འོ་ད་ཁོ་རང་ཚོས་ང་ཚོ་ཡ་ཅིག་འགན་འཁུར་གནང་བཞག་པ་འདི་ང་ཚོ་བོད་པ་མེས་པོ་ཚོས་ཧུར་ཐག་པ་ཐག་ཉམས་ལེན་བྱས། ཨེ་ནི་རྒྱ་གར་གྱི་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་བྱས་བསྡད་པ་དེའི་ཐོག་ལ་བོད་རང་གི་རིས་སུ་མ་ཆད་པའི་མཁས་གྲུབ་ཀྱི་སྐྱེས་བུ་མང་པོ་བྱུང་ནས་ཨེ་ནི་ལེགས་བཤད་ཕལ་ཆེར་པོ་ཏི་ཁྲི་ཕྲག་བརྩམས་ཡོད་རེད། ད་དེ་འདྲ་ཞིག་གི་ཐོག་ནས་དུས་ད་ལྟ་འདས་པའི་ད་དུས་རབས་20་པ་ད་ད་ལྟ་དུས་རབས་21་པ་པ་འདི་བར་དུ་ཅིག་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་པའི་ཆོས་ཆ་ཚང་བ་ཅིག་གི་རེད་དང་སྤུས་དག་པོ་ཡོད་བསྡད་པ་འདི་ད་བོད་པ་གཅིག་པོ་ལྷག་ཞིག་བསྡད་འདུག་ཞེས་ད་སངས་རྒྱས་པའི་ཆོས་འདི་ཨེ་ནི་སྤྱི་ཡོངས་ཀྱི་ངས་ཨེ་ནི་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་ཀྱི་ཡོད། དད་པ་དང་གུས་པ་དབྱེ་བ་ཕྱེ་བྱས་དད་པ་དེ་སོ་སོའི་ཆོས་ལ་བྱས། གུས་པ་དེ་ཆོས་ལུགས་ཚང་མ་ལོག་ལ་བྱས་བྱས་འདུག་བྱས་ནས་གང་ལྟར་ཆོས་ལུགས་མཐུན་སྒྲིལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། དཔེར་ན་ད་ལྟ་རང་ང་ཚོ་དེ་ང་ཚོ་དཔེ་ཞི་བདེ་བག་ཕེབས་བྱས་བསྡད་དེ་ཡོད་རེད་དེ། འཛམ་བུ་གླིང་གི་ས་ཆ་ཁ་ཤས་ལ་ཨེ་ནི་ཆོས་རྒྱུ་མཚན་དུ་བྱས་ཏེ་གསོད་རེས་བཏང་གི་ཡོད་རེད། ད་ཧ་ཅང་གི་སེམས་སྐྱོ་བོ་རེད། ཆོས་ཀྱི་སེམས་རྒྱུད་འདུལ་ཡག་ཡིན་པའི་སྐད་ཆ་རེད། ཆོས་ལུགས་འདི་ཚང་མ་ལོག་གི་ཨེ་ནི་ཅིག་སེམས་པ་བཟང་པོ་བྱེད་དགོས་ཡ་ད་ཅིག་ཆོག་ཤེས་བྱེད་དགོས་ཡ། ད་ག་ནང་བཞིན་གྱི་ཨེ་ནི་བི་གི་བཟོད་བསྲན་བྱེད་དགོས་ཡ། ཨེ་ནི་གཙོ་བོ་ཆོས་ལུགས་ཚང་མ་ལོག་གི་ལྟ་གྲུབ་མི་འདྲ་བ་ཡོད་རེད་དེ། བྱམས་བརྩེ་ཟེར་ཡ་དེ་ཆོས་ལུགས་ཚང་མས་གསུང་གི་འདུག་ཟེར། དེ་འདྲ་ཅིག་གི་ད་གནས་སྟངས་ཀྱི་འོག་ལ་ཡ་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་གསོད་རེས་གཏོང་བསྡད་ཡ་ཅིག་ཡོད་བསྡད་པ་དེ་ཧ་ལས་པའི་སེམས་སྐྱོ་བོ་རེད། ད་དེ་འདྲ་ཅིག་གི་ད་དུས་ཚོད་འདིའི་སྒང་ལ་ང་ཚོ་བོད་པས་ཅིག་ཧ་ལམ་ད་འཛམ་བུ་གླིང་སྤྱི་ལ་ཡ་ང་ཚོ་ཕར་ཅིག་མིག་དཔེ་བསྟན་ཐུབ་ཡག་བཟོ་འདྲ་ཞིག་ཧ་ལམ་ད་ཡོད་རེད། ད་ང་མི་རྒན་ད་ལོ་85འི་སྒང་ལ་ལོ་ངོ་བྱས་ན་སླེབས་བསྡད་ཀྱི་ཡོད་རེད། བྱས་ད་འདུག་བལྟས་ཡོང་དུས་ཐོག་མར་ང་ཚོ་59འི་ལོ་ལ་རྒྱ་གར་ལ་ཡོང་བའི་ཁ་ཐུག་ལ་ད་ང་ཚོ་ཅིག་ངོ་ཤེས་པ་ས་དང་གནམ་མ་གཏོགས་མེད་དེ་ངས་ཨེ་ནི་ཅིག་སྐྱབས་མེད་མགོན་མེད་ཀྱི་བཟོ་འདྲ་ཞིག་ད་ཆགས་བསྡད་ཡོད་རེད། ཡིན་ནའི་ང་ཚོ་བོད་མི་རིགས་ཀྱི་སེམས་ཤུགས་དང་ལྷག་བསམ། སྙིང་སྟོབས་འགྲན་ཟླ་བྲལ་བ་ཅིག་ཡོད་པ་ཡིན་དུས་ཙང་ནས་ད་ང་ཚོ་དེ་བཙན་བྱོལ་བོད་པ་ཉུང་ཤས་ཤིག་དེ་འབྱོར་བསྡད་པ་དེ་དེ་ཚང་མ་ལོག་གི་ཧུར་ཐག་པ་ཐག་བྱས། ཨེ་ནི་གཙོ་བོ་ང་རང་ཚོ་སེམས་ཤུགས་སྐྱེ་ཡ་དེ་བོད་རྒྱ་ཆེ་མི་མང་དོན་གྱི་བོད་ཀྱི་དོན་གྱི་བདག་པོ་དེ་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེ་རེད། དེ་གི་དེ་གི་སྲོག་དང་བསྡོས་ནས་བོད་མི་རིགས་ཀྱི་ཐོབ་ཐང་དང་བོད་མི་རིགས་ཀྱི་ཆོས་དང་རིག་གཞུང་གཅེས་འཛིན་བྱས་ནས་ད་ལོ་འདིའི་རིང་ལ་ཡ་ད་ཧ་ལས་པ་རེད་ཤག་བྱས་ཙང་བོད་རྒྱ་ཆེ་མི་མང་འདི་ཡིན་དེ་རང་དབང་བྲལ་བྱས་ཐ་ན་པའི་སྲོག་གི་ཉེན་ཁ་ཡོད་རེད་དེ། བོད་ཀྱི་ཆོས་དང་རིག་གཞུང་འདི་ཡིན་དེ་པའི་ཟིན་བྱས་བསྡད་པ་ཡིན་དུས་ཙང་ནས་ང་ཚོ་དེ་བཙན་བྱོལ་ཡོད་པའི་བོད་པ་འདི་ཡིན་དེ་རང་དབང་ལུང་པའི་ནང་ལ་བསྡད་བསྡད་ཡོད་རེད། བྱས་ཙང་བོད་རྒྱ་ཆེ་མི་མང་གི་ཚབ་དེ་ང་ཚོས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས། གཞིས་ལུས་རྒྱ་ཆེ་མི་མང་གི་སེམས་ཤུགས་སྙིང་སྟོབས་དེ་ད་ང་ཚོ་དེ་རང་དབང་ལུང་པའི་ནང་ལོགས་ལ་ད་བོད་རྒྱ་ཆེ་མི་མང་གི་ཚབ་བྱས་བྱས་ང་ཚོ་འཛམ་བུ་གླིང་འདི་སྒང་ལ་ད་བོད་དོན་བདེན་པ་ག་འདྲ་ཡིན་པ་དེ་སྟོན་ཐུབ་ཡག་ཅིག་ད་ཨེ་ནི་གཙོ་བོ་ ང་རང་ཚོའི་ད་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ་འདི་མུ་མཐུད་ནས་ཟིན་ཐུབ་ཡག་ཅིག་གི། དེ་འདྲ་ཡིན་དུས་ཙང་ནས་དེ་དུས་པཎྜི་ཏ་ནེ་རུ་ཡོད་རེད། དཔེ་བཀའ་དྲིན་ཆེན་པོ་ཡིན། ཧ་ལས་པའི་རྒྱབ་སྐྱོར་གནང་ཡོད་རེད། བྱས་ནས་ཨེ་ནི་ང་ཚོ་བོད་པའི་སློབ་གྲྭ་ཟུར་དུ་བཙུགས། དེའི་དེ་གི་མཐུན་རྐྱེན་ད་རྒྱ་གར་གཞུང་གིས་སྦྱར་བྱས་འདུག་ས་རེད། ནེ་རུ་དམིགས་བསལ་གྱི་ཐུགས་ཁུར་བཞེས་སོང་། ང་ཚོ་ཤེས་ཡོན་སྐོར་ལ། ད་འདུག་ཟེར་ནས་ང་ཚོ་སློབ་གྲྭ་ཟུར་དུ་བཙུགས། ཨེ་ནི་གཞིས་ཆགས་ཁག་དེ་བཙུགས། ཨེ་ནི་ཐོག་མར་སྦག་ས་ད་ང་ཚོ་བཙན་བྱོལ་ཡོང་དུས་ཙང་ནས་ཨེ་ནི་དགེ་འདུན་པ་སྟོང་ཕྲག་ཁ་ཤས་ཤིག་ཡོད་རེད། ད་དེ་ནང་ལ་སློབ་གཉེར་མང་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་འདི་ཡིན་དེ་ཟུར་དུ་ཅིག་བྱུང་རོགས་བྱས་ན། འགོ་སྟོད་ཨ་མདའ་ང་ཚོ་སྦག་ས་ཆོས་སྒར་མ་ཚུགས་གོང་ལ་ཡ་ཨེ་ནི་ལམ་བཟོ་བོད་མི་ལམ་བཟོ་ཕྱིན་ད་འགྲོ་བསྡད་ཀྱི་ཡོད་རེད་པ། ཅམ་པ་ཁུལ་དང་ཨེ་ནི་ཀུ་ལུ་ཁུལ་དང་། ང་དེ་བ་ལྟ་སྐོར་ལ་འགྲོ་མྱོང་། བྱས་དེ་དུས་ཡང་ད་དཔེ་ཆ་མང་པོ་ལམ་བཟོ་རྒྱུགས་བྱས་བསྡད་བསྡད་ཀྱི་ཡོད་རེད། ཨེ་འདི་གི་འདི་ང་ཚོ་རྒྱ་གར་གཞུང་ལ་ཞུས་ནས་འདིའི་འདི་ཁ་སང་ཅིག་སློབ་སྦྱོང་བྱེད་ས་ཞིག་མུ་མཐུད་ནས་སློབ་སྦྱོང་བྱ་ཡོད་བསྡད་པ་ཅིག་གི་དགོས་ཀྱི་འདུག་ཅེས་ཞུས་བྱས། སྦག་ས་ཆོས་སྒར་ཚུགས་པ་རེད། ཐོག་མར་རྒྱ་གར་གཞུང་ག་ཚོད་ནས་མི་300་ནས་ག་ཅིག་རེད། དེ་དུས་ང་ཚོ་འདི་ཉུང་དྲགས་ཀྱི་ས་1500་ཙམ་ཞིག་སྒུག་འདུག་བྱས་ནས་ད་དུ་བཙུགས་རེད། ཨེ་ནི་ཡིན་ནའི་བོད་ཀྱི་ས་ཆ་དེ་ཚ་བ་ཆེན་པོ་ཁུ་སྐྱོ་ཡིན་དུས་ཙང་ནས་ལྟོ་ཆས་དེ་ཚོ་བྲལ་ཏེ་ཅིག་རྙིང་པ་ཁྱེར་བྱས་ཨེ་ནི་མི་མང་པོ་ནད་པ་ཆགས་སོང་། ཨེ་ད་འདི་དང་ཆབས་ཅིག་ང་ཚོ་གཞིས་ཆགས་དེ་དེ་དུ་ཚུགས་ཡོང་དུས་ད་ཆོས་སྒར་དེ་དེ་གཞིས་ཆགས་ནང་ལོགས་བཙུགས་ན་ཡག་པོ་ཡོང་ཨ་འདུག་ཚུགས་རེད། ད་ལོ་50་60་ཕྱིན་པའི་ད་རྗེས་ལ་ཡ་ད་ང་ཚོ་ཆོས་སྒར་ཁག་དེ་ཡི་དེ་དངོས་གནས་དྲང་གནས་ཀྱི་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ། རིགས་པའི་ལམ་ནས་གཞི་དང་ལམ་དང་འབྲས་བུའི་རྣམ་གཞག་གཏན་ལ་ཕབ་ཡག་ཡོད་བསྡད་པ་དེ་ད་ང་ཚོ་མུ་མཐུད་ནས་འཛིན་བསྡད་ཡག་ཅིག་ད་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་ཅིག་བཙན་བྱོལ་གྱི་གཞིས་ཆགས་དེ་ཅིག་ཚུགས། ཨ་ནི་བཤད་གྲྭ་ཁག་དེ་ཅིག་ཚུགས། ས་ད་འདུག་ཟེར་དུས་ཨ་ནི་དེ་དང་ཆབས་ཅིག་ཡང་ང་ཚོ་ཆོས་སྡེ་ཁག་བཤད་གྲྭ་ཚོའི་ནང་ལོགས་ལ་ཡ་ཚན་རིག་བསླབ་དགོས་འདུག་འདུག་ཟེར་ནས་ང་ཚོ་ཚན་རིག་སློབ་སྦྱོང་ཡོད་བསྡད་པ་ཞིག་བྱས་བྱས་ད་འདུག་འགྲོ་བསྡད་ཀྱི་ཡོད་རེད། ད་དེ་འབྲས་བུ་དེ་ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་དེ་སྔ་ང་ཚོ་བོད་ལ་ཡོད་དུས་ཙ་ནས་བོད་ཀྱི་སངས་རྒྱས་པའི་ཆོས་དེ་བླ་མ་ཡི་ཛམ་རེད་ཟེར་ནས་ཅིག་གི་ནང་པ་གཙང་མ་ཞིག་ཡིན་མིན་ཐེ་ཚོམ་བྱེད་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། ང་ཚོ་དུ་བ་ཅིག་གི་ལྷ་རོ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙ་ནས། ལོ་ཁ་ཤས་ད་ལོ་ག་རུ་ཕྱིན་པ་རེད། ལོ་བཅུ་གྲངས་ཕྱིན་མེད་འགྲོ། རི་པིན་གྱི་མི་ཅིག་ང་ཐུག་ག་སླེབས་སོང་། ཨོ་དེ་ཁོ་རང་བོད་ལ་ཡ་ཨ་ནི་གནས་སྐོར་ལ་ཕྱིན་པ་ཡིན་ས། ཨོ་ད་ཅིག་མགོན་ཁང་ནག་ཁུང་དེ་འདྲའི་ནང་ལོགས་ལ་ལྷ་ཁྱད་མཚར་ཞེ་པོ་དེ་འདྲ་ཞེད་སྣང་ཚ་པོ་ཞེ་པོ་དེ་འདྲ་འདུག་དེའི་དགོང་དག་ཁོ་རང་གཉིད་ཁུག་མ་བྱུང་དེ་འདྲ་ས། ཨ་ནི་ག་འདྲ་རེད། བོད་ཀྱི་མི་སངས་རྒྱས་པའི་ཆོས་དེ་བྱམས་བརྩེ་གསུང་བསྡད་མཁན་ཅིག་རེད། ཨ་ནི་ལྷ་ཞེད་སྣང་ཚ་པོ་ཞེ་པོ་དེ་འདྲ་འདུག་ག་ཅི་རེད། ང་དེ་འདྲ་སྐད་ཆ་དྲིས་སོང་། ད་དེ་ཚོའི་གྲས་དེ་ཨ་ནི་ཁོ་རང་འགྲེལ་བཤད་ཞེ་པོ་ཅིག་མང་པོ་དགོས་ཡ་རེད། ནམ་སང་ལབ་ཐུབ་ཀྱི་མ་རེད་ཟེར་གྱི་འདུག་ཟེར་ལབ་ཡིན། ད་གང་ལྟར་ག་ཡིན་ནའི་མིན་ནའི་དེ་དུས་ད་བོད་ཀྱི་སངས་རྒྱས་པའི་ཆོས་དེ་མུ་སྟེགས་པའི་ཆོས་ཅིག་དེ་འདྲ་དང་ཅིག་འདྲེས་བསྡད་པའི་བཟོ་འདྲ་ཅིག་ད་མཐོང་བསྡད་མཁན་ཅིག་ཡོད་རེད། ཁ་སང་ལབ་ཡིན་ལ་ང་དེར་དེ་ལབ་སྙིང་འདོད་བྱུང་། ཨ་ནི་ཚར་གཅིག་འདི་ག་རེ་ཟ་དེ་International Religious Conference ཅིག་ཚོགས་ཀྱི་ཡོད་རེད། ཨ་ནི་ང་དེ་ཚར་ཁ་ཤས་འགྲོ་མྱོང་། ཨ་ནི་ཚར་གཅིག་ང་ཚོ་ཨོ་སི་ཀྲེ་ལི་ཡ་ལ་ཚོགས་ཤིག་ཁ་ཐུག་དེ། དེ་ཆོས་ཚོགས་ཚོགས་འདུ་དེ་ཕེབས་པའི་འབར་མའི་དགེ་སློང་གཉིས་ང་ཐུག་གི་ཡོད་གསུངས་རེད། ཨ་ནི་ངས་ཅིག་གཟབ་གཟབ་བྱས་བྱས་ཆོས་གོས་ཅིག་གོན། ཨ་ནི་ཐུག་ཡིན། བྱས་ཨ་ནི་ད་ང་ཚོ་ནི་ ཅིག་ད་ནང་པ་གཅིག་པ་རེད། ཨ་ནི་ཕྲན་བུ་ཕྲན་བུ་ད་མི་འདྲ་བའི་ཁྱད་པར་ཡོད་རེད། རེད་དེ་ཡིན་ནའི་གཞི་རྩ་རུ་དེ་སངས་རྒྱས་ཀྱི་བསྟན་པ་འདུལ་བ་འཛིན་པས་འཛིན་དགོས་ཀྱི་ཡོད་རེད། ང་ཚོ་བོད་ལ་ཆ་བཞག་ན་ཅིག་ཨ་ནི་གཞི་ཐམས་ཅད་ཡོད་པ་མེད་པའི་སྡེ་པའི་ལུགས་ཀྱི་སྡོམ་རྒྱུན་སྤུས་དག་པོ་ཅིག་གི་འདུག་སེ་ཡོད་རེད་ཟེར་ནས་ངས་དེ་ལབ་ཡིན། ཁོ་གཉིས་གཉིས་ཀྱིས་ཨོ་ཁྱེད་རང་ཚོ་བོད་ལ་འདུལ་བའི་ཉམས་ལེན་ཡོད་རེད་པས། ཅིག་ཡ་མཚན་མཚན་ཞིག་གིས། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་འོ་ད་ཅིག་དེ་དུས་ཅིག་སྤྱིར་བཏང་མཐོང་ཚུལ་རུ་དེ་བོད་ཀྱི་བླ་མ་ཡི་ཛམ་ཟེར་བ་ཅིག་མིང་ཅིག་འཁྱེར་བྱས་འདུག་སེ་བསྡད་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་སླེབས་ཨ་ནི་འཛམ་བུ་གླིང་ཕྱི་ནང་ག་ས་ག་ལ་འབྲེལ་བ་དེ་ཤུགས་ཆེ་རུ་ཕྱིན། ཨ་ནི་དངོས་ཡོད་གནས་ཚུལ་མི་མང་པོ་ཅིག་གིས་མཐོང་ཡོང་དུས་ད་དེ་རིང་ཁ་སང་ཅིག་གི་ནང་པའི་ཡུལ་གྲུ་ད་ཚང་མ་ལོག་གི་བོད་ཀྱི་སངས་རྒྱས་པའི་ཆོས་འདི་དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་དངོས་གནས་དཔེ་སྐྲག་སྡུག་འཕེར་ཅིག་གི་ཡོད་བསྡད་པ་ཅིག་གི་ད་ངོས་ལེན་བྱེད་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་སྤྱི་ཡོངས་ལ་ཆ་བཞག་ནས་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཨ་ནི་བོད་ཀྱི་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་ཚད་མ་རིག་པའི་སྐོར། སེམས་ཁམས་རིག་པ། ཨ་ནི་ལྟ་གྲུབ། དཔེར་ན་ཀོན་ཊམ་ཕི་སིག་སི་སོགས་དེ་ཚོའི་གྲས་དེ་ད་ཚན་རིག་པས་དོ་སྣང་དམིགས་བསལ་ཞིག་བྱེད་ཀྱི་འདུག་བ། དེ་འདྲ་ཡིན་དུས་ད་དེ་རིང་ཁ་སང་ཅིག་འཛམ་བུ་གླིང་ཡོངས་རྫོགས་ལ་ཡ་ད་བོད་ཀྱི་ཨ་ནི་སངས་རྒྱས་པའི་ཆོས་འདི་ད་མི་འདྲ་ཞིག་འདུག་ཟེར་ནས་ཚང་མས་ད་བཤད་བསྡད་ཀྱི་ཡོད་རེད། རྒྱ་ནག་ནས་མཁས་དབང་དེ་འདྲ་གིས་ང་ཚོ་འདི་ནས་ཅིག་ཕྱོགས་བསྡུས་ཕྱོགས་སྒྲིག་བྱས་བཞག་པའི་ཅིག་རིག་གསར་གྱི་ཚན་རིག་དང་སངས་རྒྱས་པའི་ཆོས་ཀྱི་ཚན་རིག་ཟེར་ནས་དེབ་ཅིག་ང་ཚོ་བཏོན་ཡོད་རེད་པ། ད་འོ་ད་འདི་རྒྱ་མི་མཁས་དབང་དེ་འདྲ་གིས་ད་སྤྱི་ཡོངས་རྒྱ་མི་པར་ཁང་ནང་ལ་ཡོད་མ་རེད། དམ་དྲག་བྱེད་ཀྱི་ཡོད་རེད་པ། ད་སློབ་གྲྭ་ཆེ་ཁག་དེ་འདྲ་ལ་དེབ་དེ་ཚོ་གྲས་ཁ་ཤས་སླེབས་ཀྱི་འདུག་བ། སོ་རྒྱ་མི་མཁས་དབང་དེ་འདྲ་གིས་དེབ་དེ་མཐོང་པའི་རྗེས་ལ་ཨོ་བོད་ཀྱི་སངས་རྒྱས་པའི་ཆོས་དེ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་རེད་ཤག་ནཱ་ལེནྡྲའི་ཆོས་བརྒྱུད་དེ་ཚན་རིག་དང་མཉམ་དུ་འགྲོ་ཐུབ་མཁན་ཅིག་རེད་ཤག་ཟེར་ནས་དེ་འདྲ་བཤད་ཡ་ཅིག་བྱུང་བ་རེད། བྱུང་ཤག་བ་ས་ལ་ངས་དེ་འདྲ་གནས་ཚུལ་གསལ་པོ་ཞིག་གོ་སོང་། ས་དེ་འདྲ་ཡིན་དུས་ད་ང་ཚོ་དེ་བཙན་བྱོལ་ཆགས་ནས་ཕྱོགས་གཅིག་ནས་སྐྱབས་མེད་མགོན་མེད་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་བསྡད་པ་ཞིག་རེད་དེ། ཡིན་ནའི་ང་རང་ཚང་མ་ལོག་གི་བོད་མི་རིགས་ཀྱི་སེམས་ཤུགས་སྙིང་སྟོབས་དེ་འཁྱེར་ནས་ཚང་མས་ཧུར་ཐག་པ་ཐག་བྱས་པའི་འབྲས་བུ་ལ་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་འཛམ་བུ་གླིང་འདི་སྒང་ལ་མཐོང་སླེབས་བསྡད་ཡ་ཅིག་གི་ཚན་རིག་པ་ཚོས་ཡིན་ནའི་ཚན་རིག་པ་མང་པོ་ཅིག་གིས་ཨ་ནི་བོད་ཀྱི་སངས་རྒྱས་པའི་གཞུང་གི་ནང་ནས་སེམས་ཁམས་རིག་པ་དང་ཨ་ནི་ལྟ་གྲུབ། ཨ་ནི་ཕི་ལོ་སོ་ཕི་ཅིག་ཀོན་ཊམ་ཕི་སིག་སི་ཟེར་བ་ཅིག་དེ་ཚོའི་གྲས་ལ་ཨ་ནི་ང་ཚོས་བསླབ་བཞག་པའི་རིག་གཞུང་དེ་ནས་ཁོ་ཚོས་ཕར་ཅིག་གི་སློབ་སྦྱོང་ལེན་ཡག་ཅིག་གི་དེ་འདྲ་ཅིག་གི་ད་དུས་ཚོད་སླེབས་བསྡད་ཡོད་རེད། དེ་ང་ཚོ་བཙན་བྱོལ་སླེབས་ནས་བས་ད་ག་སོ་རུ་བོད་ཀྱི་ད་བྱས་རྗེས་བཟོ་ཞིག་རེད། ཟེར་དེ་འདྲ་ཡིན་དུས་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་བཙན་བྱོལ་བ་ཆགས་མེད་པ་བྱས་བོད་ལ་མུ་མཐུད་བསྡད་ཡོད་ན་ང་རང་ཚོའི་སྔར་ལམ་ཁོ་རང་འདུག་ཕྱིན་བྱས། ཨ་ནི་ང་ཚོ་བོད་ལ་ནམ་རྒྱུན་ཁ་རྒྱུན་རུ་ཁོ་རང་སྔར་མེད་གསར་སྤྲོས་སུ་ཐུབ་ན་སྡུག་ཅག་ཤ་བརྩི་དགོས་རེད། བྱས་ཙང་སྔར་ལམ་ཁོ་རང་འདུག་སེ་འགྲོ་བསྡད་ཡ་ཅིག་ཟེར་དེ་འདྲ་ཡིན་དུས། སྔར་ལམ་ད་ལམ་དང་ལུགས་སྲོལ་གྱི་རྩིས་བྱས་ཅིག་འདུག་སེ་འགྲོ་བསྡད་ཡ་དེ། མུ་མཐུད་ནས་ཕྱིན་བསྡད་ཡོད་ན། དེ་བོད་ཀྱི་ཆོས་དང་རིག་གཞུང་ལྟ་གྲུབ་འདི་གྱད་འདི་འཛམ་བུ་གླིང་འདི་སྒང་ལ་སྟོན་ཐུབ་ཡ་ཅིག་ཡོང་ཡ་ཡོད་མ་རེད། ད་ང་ཚོ་བཙན་བྱོལ་ཆགས་པ་དེ་ཕྱོགས་གཅིག་ནས་བསམ་བློ་བཏང་ན་སེམས་སྐྱོ་པོ་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན་རྐྱེན་ངན་གྲོགས་ལ་ཤར་རེད། འཛམ་བུ་གླིང་རང་དབང་ལུང་པའི་ནང་ལོགས་ལ་ད་ང་ཚོ་བོད་ཅིག་གི་ད་ཅིག་ང་ཚོ་བོད་པའི་ཅིག་ཆོས་དང་རིག་གཞུང་གི་ཐོག་ནས་ཅིག་ནུས་པ་རུ་ཡོད་བསྡད་པ་དེ་ད་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ང་ཚོ་བསྟན་ཐུབ་ཡག་ཅིག་གི་ད་བྱུང་བསྡད་ཡོད་རེད། ས་དེ་གི་བོད་ཀྱི་མཐོང་དེ་འཛམ་བུ་གླིང་འདི་སྒང་ལ་ཤེས་ཡོན་ཅན་ཚོ་ནང་ལོགས་ལ་ཚན་རིག་པའི་ཐེ་བའི་ཤེས་ཡོན་ཅན་ནང་ལོགས་ལ་བོད་ཀྱི་མཐོང་དེ་ཞེ་དྲག་ཤུགས་ཆེ་རུ་ཕྱིན་ཡོད་རེད། དེའི་རྐྱེན་པས་བོད་པ་ཤ་ཚ་དང་དོ་སྣང་བྱེད་ཡ་དེ་རང་ཤུགས་ཀྱིས་ཡོང་བསྡད་ཡ་ཅིག་དེ་ཙམ་དུ་མ་ཟད་པའི་རྒྱ་ནག་རང་གི་ནང་ལོགས་ནས་དེ་རིང་ཁ་སང་རྒྱ་ནག་དེ་ ཕལ་ཆེར་རྒྱལ་ཁབ་ཅིག་གི་ནང་ལོགས་ནས་ནང་པ་མང་ཤོས་ཡོད་པའི་ད་རྒྱལ་ཁབ་ཆགས་བསྡད་འདུག་ག། བྱས་ཙང་ད་གིན་ངས་བཤད་མ་ཐག་པ་ནང་བཞིན་རེད། རྒྱ་ནག་གི་ནང་པ་ད་ས་ཡ་400་མ་ཟིན་ཙམ་ཡོད་རེད། དེ་ཚོས་བོད་ཀྱི་ནང་ཆོས་ལ་དམིགས་བསལ་དོ་སྣང་བྱེད་ཀྱི་འདུག་ག། ས་ད་འདི་ང་ཚོ་ཆབ་སྲིད་ཀྱི་ཐོག་ལ་ཡིན་ནའི་ཁོ་ཤུགས་རྐྱེན་སླེབས་ཡག་ཅིག་ཡོང་བསྡད་ཀྱི་འདུག་ག། རེད་བ། ད་ང་ཚོ་ཅིག་ཆོས་དང་རིག་གཞུང་གི་ཐོག་ནས་ཅིག་འཛམ་བུ་གླིང་འདི་སྒང་ལ་མཐོང་དང་ཆ་འཇོག་སླེབས་བསྡད་དུས་ཙང་ནས་ཨ་ནི་རྒྱ་ནག་གི་ཡིན་ནའི་འདི་ད་ནག་བསུབ་བཏང་ཐུབ་ཡ་མེད་པ་ཞིག་གསལ་པོ་ཆགས་བྱས། རྒྱ་ནག་གི་ཨ་ནི་དཔོན་རིགས་བསམ་བློ་སྤུ་སུ་ཐོག་ཡོད་དེ་ངས་དེ་ཚོ་གྲས་ཀྱི་བསམ་བློའི་ནང་ལ་ཡ་ད་ཨ་འདི་བར་དུ་བོད་ཀྱི་གནས་ཚུལ་འདི་དྲག་གནོན་བྱས་ནས་མ། ཁ་སང་ནེམ་ཡ་འདུག་སྲིད་ཇུས་ཟིན་པ་རེད་དེ་ལ་འདི་ཡིན་ན་ཡོང་ཡ་མི་འདུག། ད་བོད་ཀྱི་གནས་ཚུལ་འདི་དངོས་ཡོད་གནས་ཚུལ་མཐུན་པ་ཅིག་གི་ཐོག་ནས་དཀའ་ངལ་དེ་སེལ་ཐབས་ཅིག་བྱེད་དགོས་ཀྱི་ཟེར་ནས་དེ་འདྲའི་ཅིག་གི་ད་བསམ་ཚུལ་ཅིག་རྒྱ་ནག་འགོ་ཁྲིད་ཚོའི་ནང་ལ་ཡོང་བསྡད་ཀྱི་འདུག་བ། ད་ཁོ་རིམ་པས་རིམ་པས་ཀྱི་འགྱུར་བ་ཏན་ཏན་འགྲོ་གི་རེད། བྱ་དེ་འདྲ་ཡིན་དུས་ད་ང་ཚོ་བཙན་བྱོལ་ལ་སླེབས་པ་དེ་ཡིན་དེ་གི་ཆོས་རྒྱལ་ཚོའི་སྐབས་ནས་བཟུང་བ་ཅིག་གི་བོད་མི་རིགས་ཀྱི་རླབས་ཆེན་གྱི་སྙིང་སྟོབས་དེ་འཁྱེར། རིག་གཞུང་གཏིང་ཟབ་དེ་འཁྱེར་ནས་དུས་ད་ལྟ་བར་དུ་ང་ཚོས་ད་བོད་ཟེར་ཡ་དེ་ཡལ་ཡ་མེད་བསྡད་པ་ཅིག་གི་འོ་ད་འདུག་བསྡད་པ་རེད། ད་དེའི་རྐྱེན་པས་ག་ས་ག་ལ་ཤུགས་རྐྱེན་སླེབས་ཡ་ཅིག་ད་རྒྱ་ནག་ལ་ཡིན་ནའི་ད་ཤུགས་རྐྱེན་སླེབས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཟེར་འདི་ང་ཚོ་བོད་མི་རིགས་ཀྱི་དངོས་གནས་ཅིག་གཟི་བརྗིད་རེད་ལ། ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོས་ཚང་མས་ཅིག་ཧུར་ཐག་མ་ཐག་བྱས་པའི་ད་འབྲས་བུ་རེད། ཨ་ནི་ཅིག་ད་ངས་སྒོར་ཁྲིད་ཁ་བྱས། ཨ་ནི་གཙོ་བོ་མི་མང་གི་ད་སེམས་ཤུགས་ཀྱི་ཐོག་ནས་ཧུར་ཐག་མ་ཐག་བྱས་པ་འདི་གི་འབྲས་བུ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་ད་རེས་གོ་སྐབས་འདི་ཟིན་ནས། གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་གི་སྙིང་སྟོབས་ལྷག་བསམ། ད་ག་ནང་བཞིན་ང་ཚོ་བཙན་བྱོལ་ཡོད་མཁན་བོད་པ་ཚོས་དངོས་གནས་ཅིག་གི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་བྱས་ནས་བསྡད་པ་དེ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི་སྐབས་སུ་བབ་པ་དེ་ཟློས་གར་རེད། ཨ་ནི་དེ་ཨ་ནི། དེ་ཡང་དུ་ལྷ་མོ་རྔོན་པ། ང་ཆུང་ཆུང་སྒང་ལ་ལྷ་མོ་ཞེ་དྲག་འཁྲབ་མྱོང་། རྣམ་ཐར་ནི་ཤེས་ཀྱི་མེད། འོ་ད་བཤད། ལྷ་མོ་ཞེ་དྲག་འཁྲབ་རེད་ངས། བྱས་ནས་འོ་ད་དེ། སྔས་མ་ནས་ངས་ལབ་ཡོད་རེད། ཅིག་ཞབས་བྲོ་འཁྲབ་ཡག་ད་དེ་ཚོ་གྲས་དེ་ད་རྒྱ་མིས་ཟློས་གར་ཚོགས་པ་དེ་འདྲ་གིས་བོད་པའི་ཞབས་བྲོ་འཁྲབ་ཡག་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བ། ཡིན་ནའི་ཨ་འདི་བར་དུ་རྒྱ་རིགས་ནང་ནས་བོད་པའི་རྣམ་ཐར་ལྟ་མཁན་ཧ་ལམ་མཐོང་མ་མྱོང་ང་། དེ་མི་འདུག་ག། དེ་ཕལ་ཆེར་བོད་པ་རང་མ་གཏོགས་ཡོང་མེད་པའི་བཟོ་ཞིག་འདུག། དེ་ང་ཚོ་བོད་པ་རང་གི་ཐུན་མོང་མ་ཡིན་པ་ཞིག་ཆགས་ཀྱི་ཡོད་པའི་བཟོ་ཞིག་འདུག། བྱས་ཙང་ཀ། དེ་བོད་པའི་རྣམ་ཐར་མི་གཞས་དང་རྣམ་ཐར། ཨ་ནི་རྣམ་ཐར་འདི་ཕལ་ཆེར་སུ་གཅིག་གིས་ལད་ཟློས་བྱེད་མ་ཐུབ་མཁན་ཅིག་ཡོད་པ་ཡིན་དུས་ཡང་ཁོའི་ཡང་དགེ་མཚན་ཞིག་རེད་ད། ཤེས་སོང་ང་། བྱས་ཙང་ཨ་ནི་ཁྱེད་རང་ཚོ་ཨ་འདི་བར་དུ་བོད་པའི་རིག་གཞུང་གི་ཆ་ཤས་རུ་ཅིག་རེད། ཟློས་གར་ཚོགས་པ་འདི་ཡི་དེ་ཚུགས་ནས་ཨ་འདི་བར་དུ་ཧུར་ཐག་བྱས་པ་རེད། ད་ང་ཚོ་མི་རིགས་གཅིག་གི་འཐབ་རྩོད་ཡིན་དུས་ཙང་ནས་མི་རབས་བརྗེ་འགྲོ་གི་ཡོད་རེད་དེ། འཐབ་རྩོད་ཀྱི་རྒྱུན་འདི་མུ་མཐུད་ནས་ང་ཚོ་འཁྱེར་བསྡད་ཀྱི་ཡོད་རེད། ཤེས་སོང་ང་། ཟློས་གར་ཚོགས་པ་ཆ་བཞག་ན་འགོ་སྟོད་ཀྱི་ཟློས་གར་ཚོགས་པ་བཙུགས་པའི་སྐབས་དུས་ཀྱི་ད་མི་རབས་འདི་ག་རུ་རྫོགས་ཚར་རེད། ད་ཁྱེད་རང་ཚོ་མི་རབས་རྗེས་མ་དེ་དེ་གི་མུ་མཐུད་ནས་གཞུག་གུ་ཟིན་བྱས་ད་བྱས་བསྡད་པ་དེ་ཐུགས་རྗེ་ཆེ་ཟེར་གྱི་ཡིན། ཤེས་སོང་ང་། ད་ང་ཚོ་བོད་ཀྱི་ད་འཐབ་རྩོད། རྒྱ་གུང་ཁྲན་ཏང་དང་ང་ཚོ་འཐབ་རྩོད་བྱེད་བསྡད་ཡ་དེ། ང་ཚོའི་འཐབ་རྩོད་བྱེད་ཡ་གི་ནུས་པ་དེ་བདེན་པ་ལ་བརྟེན་བསྡད་ཡོད་རེད། རྒྱ་གུང་ཁྲན་ཏང་གི་གོ་མཚོན་ལ་བརྟེན་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་འཛམ་བུ་གླིང་གི་ལོ་རྒྱུས་ཁོ་རང་ལྟོས་དང་། ཅིག་གོ་མཚོན་གྱི་འོག་ནས་མནན་བཞག་པ་དེ་ནམ་ཕུགས་ཁུངས་འཁྱོལ་ཡོད་མ་རེད། བདེན་པའི་ནུས་པ་དེ་ག་དུས་ཡིན་ནའི་གསལ་བསྡད་ཀྱི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོ་དཔུང་སྟོབས་ཀྱི་ཆ་ནས་རྒྱ་ལ་ཁ་གཏད་བྱ་ཡོད་མ་རེད་དེ། ཡིན་ནའི་ང་ཚོ་བདེན་པའི་ནུས་པ་དེ་གིས་ཏན་ཏན་ང་ཚོ་བདེན་པའི་རྩ་གསལ་ཐུབ་ཡ་ཅིག་གི་ཏན་ཏན་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་གི་སེམས་ཤུགས་མ་ཆག་པ་བྱས་ཨེ་ནི་ཧུར་ཐག་བྱེད་རོགས་གྱིས། ད་ང་ཆ་བཞག་ནས་ད་ལོ་85སླེབས་ཕྱིར་རེད། ཡིན་ནའི་ད་ལོ་10་15ཕལ་ཆེར་ང་འཚོ་ཐུབ་ཀྱི་རེད། ངས་ཧུར་ཐག་པ་ཐག་བྱས་ཀྱི། ཁྱེད་རང་ཚོས་མུ་མཐུད་ནས་ཧུར་ཐག་པ་ཐག་བྱེད་དགོས་རེད། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།